རེད། ད་ལྟ་ང་ཨི་ཝི་ནིང་ཝི་ལོག་ཟེར་ར་དེ་ང་དེ་རིང་གླིང་སྐོར་ལ་འགྲོ་ཡ་ར། ད་གླིང་སྐོར་ཡ་ཚར་དང་པོ་འགྲོ་ཞིང་ང་ད་ནས་ངས་སྟོན་དགོས་ར། ད་མང་ཆེ་ད་སྟོན་ཚར། ད་ཡིན་ན་ངས་སྟོན་ཞིག་ཁྱེད་ཚོ། ཨོ་ཁེ། དེ་ནི་ཁོ་རང་ཡིན་མདོག་ཁ་པོ་སོ། ད་དེ་ཁ་སང་ཉེ་ཆར་རང་ནས་གོང་ས་མཆོག་གིས་རབ་གནས་གནང་རེད། ད་དེ་དེ་རེད་ཕལ་ཆེར། དེ་ལ་མཆོད་རྟེན་གསར་པ་ཅིག་བཞེངས་བཞིན་རེད། དེ་མཆོད་རྟེན་གྱི་མིང་ལ་བྱང་ཆུབ་མཆོད་རྟེན་ཟེར་ར། ད་དེ་སུ་ཡིས་བཞེངས་ཟེར་ན་ཁ་སང་ཉེ་ཆར་ང་ཚོ་ལ་དྭགས་དམག་སྒར་སྐྱིད་སྡུག་ཚོགས་པ་ཟེར་ར་དེ་གིས་ཨ་ནི་བཞེངས་བཞག་པ་ཅིག་རེད། དེ་ག་རེ་ཟེར་དེ། གོང་ས་མཆོག་གིས་ཉེ་ཆར་རང་ཨ་ནི་རབ་གནས་གནང་རེད། ད་དེ། གླིང་སྐོར་འདི་ད་ག་རང་ཆགས་བསྡད་ཤག་ས་ཆ་དེ་ར། ང་ཚོ་གོང་ས་མཆོག་གི་ཨ་ནི་ཕོ་བྲང་གི་མདུན་དེ་ལ། སྐྱིད་མདོག་ཁ་འདུག་ད་ང་ད་ཚར་དང་པོ་ཡིན་པ་ད། ད་མི་ཚ་ཚ་ཡིན་ར་ང་ད་ཚར་དང་པོ་ཆགས་བསྡད་ཤག་ད་ར། དེ་ཕྱིན་ད་དེ་རིང་དུས་ཚོད་ད་དུས་ཚོད་སློབ་གྲྭ་གྲོལ་ཚར་ན་དུས་ཚོད་ཡག་པོ་འགྲོ་ཤག་ད་ར། དམིགས་བསལ་ད་གནམ་གཤིས་ཡ་གནམ་གཤིས་བསིལ་པོ་དེ་འགྲོ་ན་ཡང་ད་སྐྱིད་པོ་འགྲོ་ཤག་ད་འོ་དེ་ག་དེ་རིང་ད་གནམ་གཤིས་དེ། བསིལ་པོ་དཔེ་འདུག་ར། འོ་དེ་ཕྱིན་ང་ད་མདང་དགོང་ནས་འཆར་གཞི་བཏིང་ཡིན་པ། གནམ་གཤིས་བསིལ་པོ་ཡོད་ན་དེ་འགྲོ་ག་བསམ་འཆར་གཞི་བཏིང་ཡིན། དེ་ཏག་ཏག་གྲུབ་སོང་། ཨོ་དེ་གི་སྐོར་ར་དེ་ཨེ་འགྲོ་ཡིན་ས་འདུག་ཕྱི་ལོགས་ནས་ཨེ་འགྲོ་ཕྱིན་ནས་འགྲོ་ར། ཨ་འདྲ་སྐོར་རྒྱག་ཡིན་ས་འདུག་ད་ང་ནི་སྐོར་རྒྱག་སོང་། གསར་པ་འགྲོ། ངོ་ཚ་བའི་འགྲོ་ད་ཨེ་འདྲ་ཟེར་ན་འདུག་གི་ཨེ་ནས་བ་ད་སྐོར་ར་དང་པོ་དེ་ཕྱི་ལོགས་ནས་ཨེ་འདྲ་ཕྱིན་སྐོར་ར་རྒྱབ་འགྲོ་ཡིན་ས་འདུག་ང་ཧ་གོ་མེད་ར། ཁོས་ཚང་མ་བཤམས་པ་ལ་དྲན་འགྲོ་ད། མ་ཎི་པདྨེ་ཧཱུྃ། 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 མ་ཎི། རིང་འདུག་གི་ཉི་མ་དང་པོ་ར་ད་ཅོག་ཙེ་གསར་པ་གསར་རྐྱང་ཨ་འདྲས་འདུག་ལུང་པ་གསར་པ་སླེབས་ཀྱི་འགྲོ་ཤུལ་ད། ད་དེ་མི་དཔེ་མང་པོ་འགྲོ་ཡིན་འདུག་ད། ཆུ་ཚོད་4་པ་ནས་སི་ཊར་ཊི་བྱེད་ཀྱི་རེད་ཟེར་ར་ད་དེ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ཇུས་ཟོས་ཞུ་བ་ཅི་རེད། དེ་ད་ལྟ་ས་འདི་ཁག་ཏིག་ཁག་ཏིག་ཅི་ད་ཇུས་ཟོས་རེད་ཡི་གེ་ཡ། ཇུས་ཟོས་མང་པོ་འདུག་ད། འདི་རེད། མ་ཎི་པདྨེ་ཧཱུྃ། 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 མ་ཎི། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། སྐོར་ར་དང་ཤོས་བཟོ་ས་ཞིག་རོ་དེ་ནས་སླེབས་སོང་། ད་སྐོར་ར་གཅིག་ཏག་ཏག་ཆགས་སོང་། དེ་སྐོར་ར་གཅིག་ལ་སྐར་མ་ག་ཚོད་འགོར་འདུག་ཟེར་ན་ང་རང་ད་ཡ་སྐོར་ར་གཅིག་ལ་སྐར་མ་20་ཏག་ཏག་འགོར་གྱི་འདུག་འདི་དེ་ཅག་འདི་ན་ནི་འགོ་བཙུགས་ཡིན་པ་ང་། དེ་ཆུ་ཚོད་5་ཞོགས་པ་5་ནས་10་པ་བར་དུ། 4་པ་དགོང་དྲོ་ཆུ་ཚོད་4་པ་ནས་7་པ་ཚུགས་པ་སྒོ་ཕྱེ་འདུག་ཐེངས་གཅིག་ཡག་པོ་ལྟ་མ་འདུག་ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་པདྨེ་ཧཱུྃ། པདྨེ་ཧཱུྃ། མ་ཎི་པདྨེ་པདྨེ་ཧཱུྃ། མ་ཎི། ད་དེ་ལ་དེ་ག་ལ་ད་དེ་ག་ཆུ་ཁབ་ཏུ་བོར་འདུག་ག་ཆུ་ལེན་ན་འགྲིག་འདུག་ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི། ད་དེ་ལ་མི་ཚང་མ་དཀའ་ལས་ཁག་ན་ཇ་འཐུང་ད་ག་རེ་ཟ་ཡ་ན་དེ་ལ་འདུག་གྲ་སྒྲིག་དེ་དེ་ལས་མེད། ད་ཁ་སང་མ་དེ་Stories of Tibet ནང་སླེབས་དེ་རེད། ཨ་ཅག་ཀུན་བཟང་ཁོང་ཚོ་གིས་གོ་སྒྲིག་བྱས་བཞག་པ་ཅིག་དེ་འདུག་ད་དེ། ད་ང་ཚོ་བྱང་ཐང་གཅིག་པ་ཡང་གྱེན་ལར་ད་བྱང་ཐང་གཅིག་པ། བཀྲ་ཤིས་བདེ་ལེགས་ཟེར་དང་། བཀྲ་ཤིས་བདེ་ལེགས། ཟེར། ད་ཚེ་རིང་མོ་ནད་མེད་པར་ཤོག་ར་ར། སྐྱེ་བ་བསྟན་འཛིན་རྒྱ་མཚོ་ཡག་པོ་དགོངས། ཁ་བ་ལྕང་ར་སྐྱབས་སུ་མཆི། སྐུ་ཚེ་ལམ་པ་ཁོ་སྒོམ་དགོས་རེད། དེ་འོ་མ་ནི་ཡག་པོ་སྟོན་དགོས་རེད། རེད་རེད། ད་ཅང་མེད་འཁོར་བ་ལ་ལས་ལ་ཅང་ཟིན་པ་མེད་རེད། སྐོར་ར་སྐོར་ཁྱོད་ན་མང་པོ་འདུག་ཨ་ལེ། སྐོར་ར་ད་སྐོར་དགོས་ཤིག་ཁག་ཆེན་ཡིན་ད་ཨ་ལེ། ཡིན་ན་ཡིན་ན། ཚེ་འདི་དང་ཕྱི་མ་གཉིས། ཕན་ཆད། ཚེ་འདི་དང་ཕྱི་མ་གཉིས་ཀ། མ་ཎི་པདྨེ་ཧཱུྃ། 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 བདེ་བ། ངག་གི་བདེ་བ། སེམས་ཀྱི་བདེ་བ། ཡིད་ཀྱི་བདེ་བ། ཡིད་ཀྱི་བདེ་བ། དེ་བདེ་བ་གསུམ་སྦྱང་དགོས་ཨ། དེ་སྦྱང་དགོས་ཤིག་ཁག་ཅན་འདུག་ད་ནང་དེ་རིང་ད་མི་དོ་བི་ཟི་སོང་བ་དང་ཆོས་སྦྱང་རྒྱུ། དཀོན་པོ་ཡིན་ནོ་དཀོན་པོ། ད་ནི་ད་གཟུགས་ཀྱི་རྒྱབ་ནི། དེ། མ་ཎི་ཞིག་བཏོན་དགོས། ང་མ་བཏོན་དགོས་ཀྱི། ང་དེ་གླང་པོ་ཞིག་མཇལ། ཡིན་ན་ཡིན་ན། བླ་མ་ཞིག་ང་མཇལ་སོང་ཅི་ད་ང་དེ་ནི་ཤི་ཡི་ད། ད་དུ་ས་ཐུག་ནི་དེ་ཅི། འོ་དེ་ཟུག་མོ་ཅི་ཡོང་དེ་མ་ཎི་ཚོར་ར་མ་ནོ། འོ་ན། མ་ན། ཟུག་མོ་བྱུང་དེ་ཆོས་དྲན། མ་ཎི་དྲན་ག་དེ་མ་ཎི་མདང་དེ་རིང་ཤི་གང་ལ་རྒྱུག་གི་ཡོད་དང་། མདང་དེ་རིང་ཤི་གི་སུ་ཆ་ཆ། མདང་དེ་རིང་ཅང་ཆ་མེད་ག་ནམ་ཤི་ཆ་མེད། ཡ་ད་ང་སྐོར་ར་གསུམ་པ་ཡི་རྒྱ་ཚ་ཡིན། ཨ་ཅག་ཞོགས་པ་ནས་རེད། ཞོགས་པ་ནས་ད་ཁྱེད་ཉི་མ་གཉིས་པ་འདི་ལྟར་སྐྱེས་འགྲོ་ས་ད། ཞོགས་པ་ནས་ཆུ་ཚོད་པ་མི་མེད། མ་ཞོགས་པ་འདི་ཞོགས་པ་འདི་ར། ཁྱེད་དེ་ན་ནི་ཨིན་དེ་ཅི། ཡང་ཅི་ཤོད་ས། ང་ཅི་ཤི་བ་ས། ང་ནི་སི་ཊོ་རི་ན་མ་མཐོང་མ་ཤེས། ང་ད་མ་ཤེས་སྐོར་སླེབས་སྐོར་མི་དང་དང་པོ་ཤོག་ར། དེ་ཚར་དང་པོ། དེ་ང་ཚར་དང་པོ་ལས་འོང་ནོ་རེད། ག་རེ་རྒྱ། སྔ་དྲོ་ཨེ་འདྲ་ཡིན་འདུག་སྔ་དྲོ་བོད་པ་རྐྱང་སླེབས་འདུག་དེ། བོད་པ་ཨེ་ནི་ལ་དཀོན་པོ་འདུག་ག་ད་ནི། གོང་ད་ད་གྲངས་ཀ་རྒྱག་ཡོད་འདུག་བོད་པ་གཅིག་གཉིས་གསུམ་ཟེར་ནས། དེ་ཨ་ཅག་ཁྱེད་རང་ཚོ་ཨོ་ནི་འོ་ད་གལ་བ་རེད་གལ་བ་ཨོ་ནི་དེ་འདྲ་སྐོར་ར་རྒྱག་པོ་མེད་རེད་དེ་ད་ག་རང་སྐོར་ར་གལ་བ་རེད། མར་ཅི་ཨ་ཅོ་འབྲི་མར། ཨ་ཡོད་ཤི། སེར་པོ་སེར་པོ་དེ་སེ། ད་ཧོ། ད་ནང་སླེབས་དུས་ཟེར་གི། ད་ལན་པ་ཏེ་སི་ཡང་འོ་ན་ཟ་ཁང་འདྲ་ན། ཆ་འགྲོ་གཏོང་དེ་དེ་གཞན་པ། དེ་ཅི་སོང་ཞུ་ད། དེ་རིང་ད་ང་རང་ཉི་མ་དང་པོ་ར་ཨག་ས་རེད་ར། ཚེ་གོ་མེད་ར། སྐོར་ར་ལྔ་བརྒྱབ་ཡིན། ད་ཆུ་ཚོད་2་ནང་ལོགས་ལ་ར། ཆུ་ཚོད་2་ལ་སྐོར་ར། ཉལ་ད་དྲུག་ད་ཐེབས་རེད་འདུག་ར། དེ་ང་ཡང་ཆུ་ཚོད་ཕྱེད་ཀ་ཡང་ཟ་ཡང་སྐད་ཆ་བཤད་འདི་བྱས་ནས་སྐོར་སོགས་འདི་བྱས་ནས་སྐོར་ར་ལྔ་བརྒྱབ་ཡ་ར་ཆུ་ར། དེ་ཅི་སོགས་ད་ཡག་པོ་འདུག་ད་ཡག་པོ་ད་ཡོད་པ་ར་ད་ཆོས་བྱེད་ས་རེད་ན། དེ་ཅི་སོགས་རང་རེ་འདྲ་འདྲ་བསམ་ཞུ་ཡ། ནམ་རྒྱུན་ཆུ་ཚོད་2་དེ་རིང་ལ་ད། ནམ་རྒྱུན་དངོས་གནས་བར་ད། མ་ཎི་སྐྱོར་ར་འགྲོ་འདྲ་དཀོན་པོ་ར། ད་དེ་རིང་འདྲ་གི་ད་གོ་སྐབས་འགྲོ་ར་གོ་སྐབས་ཟེར་བ་ར། ད་སང་ཉིན་ནས་ར་ང་རང་ད་ཨེ་འདྲ་འགྲོ་ད་ཡང་མེད་ད། ཉི་མ་རྟག་པར་འགྲོ་ཡིན་ཟེར་དུས་གོ་དེ་ནས་དྲང་པོ་ཞིག་ང་ལ་ཐུག་ས་མ་རེད་ར། ད་ང་ར་དུས་ཚོད་ཁོམ་པ་བཏང་སྟེ་ང་གླིང་སྐོར་ལ་འགྲོ་ཡག་གི་འཆར་གཞི་འགྲོ་བྱོས་ར། མཉམ་དུ་ད་ནམ་རྒྱུན་ཆུ་ཚོད་2་ཟིན་རེད། ད་ཕོན་འགྲོ་ད་འགྲོ་བྱེད་པ་རེད་ད། སྐོར་ར་འགྲོ་ཡ་དེ་ནས་སོ་སོ་དགེ་བ་མང་ང་ས་ཡ་བྱོས་ར། ད་དེ་རིང་འགྲོ་ན་སྐོར་ར་ལྔ་ཐེབས་སོ། དཔེ་སེམས་པ་སྐྱིད་པོ་ཞེ་པོ་འདུག་སྐྱིད་པོ་སྐྱིད་པོ་སྐྱིད་པོ་རྐྱང་འདུག་ར། ད་སོ་སོ་སེ་འགྲོ་ཚོར་བྱུང་ཡ་དྲང་པོ་ཞིག་ང་རང་ཚོར་བ་ད། ཚོར་བ་ཤིན་ཏུ་ཕྲ་ཞིག་ད་ནང་སླེབས་སོང་། ནང་སླེབས་སོང་། ཨ་ནི་བཱའི་བཱའི་ཚང་མ་ལ།